དྲ་གནས་གསར་འགྱུར་གཟིགས་མི་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་གསར་འགྱུར་ནང་བོད་རྒྱ་ཞི་མོལ་བསྐྱར་གསོ་ཡོང་ཐབས་ཀྱི་ཆེད་ཕ་རི་སིའི་གྲོས་ཚོགས་འཐུས་མིའི་རྒྱབ་སྐྱོར་དང་། བོད་རང་དབང་ཞ་ཡིས་བཞག་པའི་རྐྱེན་བོད་མི་འཇུ་བཟུང་། ཡང་སི་པན་གྱི་འཛམ་གླིང་ཀུན་ཁྱབ་ཀྱི་ཁྲིམས་གཏུག་ཁྱབ་ཚད་ཐོག་འགྱུར་བ་གཏོང་རྒྱུ་སོགས་ཀྱི་སྐོར་བཤད་རྒྱུ་ཡིན། བོད་ལ་རང་དབང་མེད་ཅེས་པའི་ཞ་ཡིས་བཞག་པའི་རྐྱེན་བོད་མི་བསོད་ནམས་རྡོ་རྗེ་ཞུ་བ་ཞིག་འཇུ་བཟུང་བྱས་འདུག་བོད་ཤར་ཕྱོགས་ཁམས་ནག་ཆུ་འབྲི་རུ་རྫོང་ཆ་རྩེ་ཤང་འདི་ཐང་གྲོང་ནས་ཡིན་པའི་བསོད་ནམས་རྡོ་རྗེ་ཞུ་བ་ཞིག་གིས་ཟླ་བ་11པ་གི་ཚེས་24ཡི་མཚན་མོ་དིང་ཐང་གྲོང་ཚོ་བཅའ་སྡོད་ལས་དོན་རུ་ཁག་གི་ལས་ཁུངས་ཀྱི་གྱང་ངོས་སུ་བོད་ལ་རང་དབང་མེད་ཅེས་པའི་ཞ་ཡིས་མང་པོ་བཞག་ཡོད་པ་དང་། ཞ་ཡིས་དེའི་འོག་ཏུ་རང་ཉིད་ཀྱི་མིང་ཐོ་བཀོད་ཡོད་སྟབས། ཟླ་བ་11པ་གི་ཚེས་25ཉིན་ཁོང་རྒྱ་གཞུང་གིས་ཐད་ཀར་འཇུ་བཟུང་བྱས་ནས་ད་ལྟ་བར་གར་སོང་ཆ་མེད་དུ་གྱུར་ཡོད། གཞན་ཡང་དེ་སྔོན་དུ་ཟླ་བ་11པ་ཡི་ནང་ལ་འཛིན་བཟུང་བཙན་ཁྲིད་བྱས་པའི་འབྲི་རུ་ཁུལ་ནས་བོད་མི་འགའ་ཞིག་སྔར་བཞིན་འབྲི་རུ་བཙོན་ཁང་ནས་གློད་གྲོལ་ཐོབ་ཡོད་པ་རེད། གཞན་ཡང་ད་ལོ་སྤྱི་ཟླ་10པ་དང་11བཅས་ལ་འཛིན་བཟུང་བྱས་པའི་འབྲི་རུ་རྫོང་གི་མི་མགོ་80ཐམ་པ་ནག་ཆུ་ས་ཁུལ་ནས་རྒྱལ་གཅེས་སློབ་གསོ་བྱས་པ་གི་བརྒྱུད་ཕྱིར་ཕ་ཡུལ་དུ་བཏང་ཡོད་པའི་གནས་ཚུལ་ཐོན་ཡོད། ཡང་བོད་རྒྱ་ཞི་མོལ་བསྐྱར་གསོ་ཡོང་ཐབས་ཀྱི་ཆེད་ཕ་རི་སིའི་གྲོས་ཚོགས་ནང་ལ་གྲོས་གཞི་གྲོས་འཆར་ཞིག་འདོན་གནང་མཛད་ཡོད་པའི་གྲོས་འཆར་དེའི་ནང་། བོད་རྒྱ་ཞི་མོལ་བསྐྱར་གསོ་གནང་རྒྱུ་གི་འབོད་སྐུལ་ཙམ་མ་ཟད། ཕ་རི་སི་དང་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ནས་བོད་དོན་དམིགས་བསལ་སྐུ་ཚབ་བསྐོ་གཞག་གནང་དགོས་པ་དང་། དེ་བཞིན་བོད་རྒྱ་ཡི་དཀའ་རྙོག་སེལ་ཐབས་སུ་ཕ་རི་སི་གཞུང་ནས་འགན་འཁུར་ཆེ་ཙམ་བཞེས་དགོས་པའི་སྐོར་ནན་བརྗོད་གནང་ཡོད་རེད། རེས་གཟའ་མིག་དམར་ནས་གྲོས་འཆར་འདོན་གནང་མི་ནི་ཕ་རི་སིའི་སྤྱི་ཚོགས་ཚོགས་པའི་གི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇེན་ཕེ་ཊི་རིག་དང་། ལྗང་ཁུ་ཚོགས་པ་གི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ནོ་མེ་མིན་རྣམ་གཉིས་ཡིན་པ་རེད། དེ་ནི་བོད་རང་སྐྱོང་ལྗོངས་ཀྱི་རྒྱ་ནག་དམར་ཤོག་ཚོགས་པ་གི་དྲུང་ཆེ་ཝུ་ཡིས་ཕ་རི་སི་ནང་ལ་འཚམས་གཟིགས་སུ་འབྱོར་ཡོད་པ་དང་སྟབས་བསྟུན་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གནང་བ་ཞིག་རེད་འདུག་ཡང་རྒྱ་གར་གྱི་གྲོས་ཚོགས་འཐུས་མི་སྲིད་སྐྱོང་མཆོག་ལ་ཆེ་བསྟོད་ཞུས་འདུག་ཕྱི་ཟླ་12པ་གི་ཚེས་16རེས་གཟའ་ཟླ་བ་ནས་རྒྱ་གར་གྱི་གྲོས་ཚོགས་གོང་མའི་གི་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ར་ཇིབ་ཅན་དྲ་སིང་ཁ་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་དགོངས་ཚུལ་ཞུས་འདུག་གསོལ་སྟོན་སྐབས་རྒྱ་གར་གྱི་ཆབ་སྲིད་ཚོགས་པ་འདྲ་མིན་གྱི་གྲོས་ཚོགས་འཐུས་མི་ཁྱོན་མི་གྲངས་20ཙམ་ཕེབས་ཡོད་པ་གི་ཁོངས་ནས་རྒྱ་གར་གྱི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཨ་ནན་ཀུ་མར་ཡང་ཕེབས་ཡོད། དེ་བཞིན་རྒྱ་གར་དང་ཕྱི་རྒྱལ་གྱི་གསར་འགྱུར་བརྒྱུད་ལམ་ཁག་ནས་གསར་འགོད་པ་ཁག་ཅིག་ཀྱང་མཉམ་ཞུགས་གནང་ཡོད་འདུག་དེ་སྔོན་ཕྱི་ཟླ་3པ་གི་ཚེས་19ཉིན་སྐུ་ཞབས་ར་ཇི་ཝི་ལགས་ཀྱིས་རྒྱ་གར་གྱི་གྲོས་ཚོགས་གོང་འོག་གཉིས་ཀྱི་ཚོགས་གཙོ་ལ། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་ཕྱག་བྲིས་ཤིག་འབུལ་བ་དེའི་ནང་༸གོང་ས་ཏཱ་ལའི་བླ་མ་མཆོག་གྲོས་ཚོགས་ནང་ལ་གདན་འདྲེན་ཞུས་ནས་འཛམ་གླིང་ནང་དཀའ་ངལ་སེལ་ཐབས་སྐོར་སོགས་ཀྱི་གནད་དོན་གྱི་ཐོག་ལ་ཁོང་གི་དགོངས་གཞི་གང་ཡིན་བཀའ་སློབ་སྩོལ་རྒྱུ་གི་གོ་སྐབས་འབུལ་ལམ་ཞུས་ན་ཧ་ཅང་འོས་འཚམ་ཆེ་བ་ཞིག་ཡིན་པ་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་རྒྱ་གར་གྲོས་ཚོགས་ཀྱི་ཕྱི་སྲིད་ལས་དོན་ཚོགས་ཆུང་གི་རྒྱུན་ལས་དང་ལྷན་རྒྱས་མཇལ་འཕྲད་ཞུ་ཆེད་གདན་ཞུ་གནང་དགོས་སྐོར་སོགས་ཡང་འཁོད་ཡོད་པ་རེད་འདུག་ཡང་སི་པན་གྱི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ནག་ཉེས་བསགས་མཁན་ཚོ་ལ་ཁྲིམས་ཐོག་གི་ཉེས་འཛུགས་བྱེད་རྒྱུ་ཡི་འཛམ་གླིང་ཀུན་ཁྱབ་ཀྱི་ཁྲིམས་གཏུག་ཁྱབ་ཚད་དེའི་ཐོག་འགྱུར་བ་གཏོང་རྒྱུ་རེད་འདུག་སི་པན་གཞུང་གིས་འཛམ་གླིང་ཀུན་ཁྱབ་ཀྱི་ཁྲིམས་གཏུག་ཁྱབ་ཚད་དེའི་ཐོག་བསྒྱུར་བཅོས་གཏོང་རྒྱུའི་གྲོས་གཞི་ཞིག་ད་ལྟ་གྲ་སྒྲིག་བྱེད་བཞིན་པ་དང་། དེ་ཡང་བསྒྱུར་བཅོས་གཙོ་བོ་དེ་གང་ཟག་གྱོད་ཡ་དེ་ལ་སྡུག་སྦྱོང་དངོས་སུ་མྱོང་བའི་སྐབས་སུ་སི་པན་གྱི་མི་སེར་ཡིན་དགོས་པ་ལས། དེའི་རྗེས་སུ་སི་པན་གྱི་མི་སེར་ཆགས་པ་ཡིན་ན་ཁྲིམས་ལུགས་དེའི་ཁྱབ་ཚད་མེད་པ་བཟོ་རྒྱུ་གི་འཆར་གཞི་རེད་འདུག་དེ་ནི་ད་ལྟའི་སི་པན་མི་སེར་ཆགས་པའི་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་ཀྱིས་བོད་དོན་གྱི་ཐོག་ལ་ཁྲིམས་གཏུག་ཁྱབ་ཚད་མེད་པར་ཕྱིར་འཐེན་དགོས་རྒྱུ་ཆགས་རྒྱུ་སྲིད་པ་ཞིག་ཡང་རེད་འདུག་དེ་ནི་གཙོ་བོ་ཉེ་སྔོན་ཕྱི་ཟླ་10པ་གི་ཚེས་9ནས་སི་པན་གྱི་ཆེས་མཐོའི་ཁྲིམས་ཁང་གིས་རྒྱ་ནག་གི་སྲིད་འཛིན་ཟུར་པ་ཅན་ཙེ་མིན་དང་སྲིད་བློན་ཟུར་པ་ལི་ཕིན་སོགས་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཁག་ལ་བོད་མི་རིགས་རྩ་བརླག་གཏོང་བའི་ཁྲིམས་ཐོག་ནས་ཉེས་འཛུགས་ཕྱིར་བསྒྲགས་བྱས་རྗེས་སུ། རྒྱ་ནག་གཞུང་གིས་སི་པན་ལ་གནོན་ཤུགས་ཆེན་པོ་སྤྲོད་པའི་གྲུབ་འབྲས་སུ་ཡིན་འདུག་ཕྱི་ཟླ་12པ་གི་ཚེས་12ནས་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་དང་སི་པན་གྱི་དཔོན་རིགས་མཇལ་འཕྲད་ཀྱི་སྐབས་སུ་རྒྱ་གཞུང་གིས་སི་པན་གཞུང་ལ་དེའི་ཐོག་ཆབ་སྲིད་ཀྱི་ཐབས་ལམ་ཞིག་འཚོལ་དགོས་ཀྱི་དགོས་འདུན་ཡང་བཏོན་ཡོད་པ་ཞིག་རེད། དེ་རིང་གི་དྲ་གནས་གསར་འགྱུར་ཁག་བཤད་ཚར་བ་ཡིན། ད་རྣམ་པ་ཚོ་བདེ་མོ་བཞུགས།